ཁ་སང་གྷི་རིས་ཀྱི་རྒྱལ་ས་ཨེ་ཐེན་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོགས་པས་རྒྱ་ནག་ནང་འཚོགས་འཆར་ཡོད་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཆེ་ཁག་ནང་གནས་ཚུལ་ཐོན་པ་དང་། ད་རིང་སྤྱི་ཟླ་10་པའི་ཚེས་19་ཉིན་གྷི་རིས་ཀྱི་པེ་ན་ཐེ་ནིག་རྩེད་ཐང་ཆེན་མོའི་ནང་སྤྱི་ལོ་2022་ལོའི་པེ་ཅིང་ལ་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་རྒྱ་ནག་ལ་དངོས་སུ་རྩིས་སྤྲོད་ཀྱི་མཛད་སྒོ་དང་སྟབས་བསྟུན་ནས། རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་ནང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། Boycott Beijing Olympic! Boycott Beijing Olympic! ཚོགས་པའི་ལས་འཆར་འགན་འཛིན་བསྟན་འཛིན་པ་སངས་ལགས་ཀྱིས་ལས་འགུལ་འདི་བརྒྱུད་ནས་དགོས་འདུན་འདི་དག་བཏོན་གནང་སོང་། རྩེད་འགྲན་ཨོ་ལིམ་པིག་གི་རྩེད་འགྲན་པ་ཨོ་ལིམ་པིག་གི་སྦྱིན་བདག་ཁག་ཨ་ནི་ད་མི་མང་ཚང་མ་ལ་ནི་ཨོ་ལིམ་པིག་རྩེད་འགྲན་འདི་ལ་མཐའ་གཅིག་ནས་དགག་པ་རྒྱག་དགོས་འདུག་ལབ་ནས་ང་ཚོས་ཞུ་ཡས་ཡིན་ལ། གང་ཡིན་ལབ་ན་ང་ཚོ་གི་སྔོན་ལ་ཨོ་ལིམ་པིག་གི་རྩེད་འགྲན་ཚོགས་གཙོ་དེ་ཚོ་ལ་ང་ཚོས་སྔོན་ནས་ཡི་གེ་བཏང་། ཁོང་ཚོ་ལ་ད་ང་ཚོ་གཅིག་པུ་མ་རེད། ཨ་ནི་ཚོགས་པ་མང་པོ་ཅིག་གིས་ཁོང་ཚོ་ལ་ཡི་གེ་བཏང་ནས་ད་འདི་ང་ཚོ་ཨོ་ལིམ་པིག་རྩེད་འགྲན་ལ་ང་ཚོ་དགག་པ་རྒྱག་གི་མེད། ང་ཚོ་པེ་ཅིང་ལ་ཚོགས་ཡས་དེ་ལ་དགག་པ་རྒྱག་གི་ཡོད་ཟེར་ནས། ཨ་ནི་ཨོ་ལིམ་པིག་རྩེད་འགྲན་འདི་ད་རྒྱལ་ཁབ་གཞན་པ་ཅིག་ལ་ཚོགས་ན་ཨ་ནི་ཡག་པོ་འདུག་ལབ་ནས་ང་ཚོས་ད་རེ་སྐུལ་བྱས་ཡོད་ཟེར། ཨ་ནི་དེ་ལ་ད་ཁོང་ཚོ་གིས་ཉན་ཁོ་རང་ཡོད་མ་རེད། ད་IOC་གིས་མ་ཉན་ཙང་ད་ང་ཚོ་གིས་འཛམ་གླིང་སྤྱིའི་རྒྱལ་ཁབ་དང་གཞན་པ་ཚང་མ་ལ་ནི་དེ་ལ་དགག་པ་རྒྱག་དགོས་འདུག་ལབ་ནས་ང་ཚོ་ཞུ་ཡ་ཡིན་ད། ང་ཚོ་གཅིག་ག་ལབ་ན་ད་ལྟ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ལ་རྒྱབ་སྐྱོར་བྱེད་ན་ཨ་ནི་རྒྱ་ནག་གིས་ང་ཚོ་བོད་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་ལ་མ་བརྩི་རྒྱུ་དེ་ཚང་མ་ལ་ཨ་ནི་ང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅིག་བརྩི་གི་ཡོད་ལབ་ནས་ཞུ་ཡ་ཡིན། གཞི་རྩའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཞི་རྩར་བྱས་ནས་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་སྤྱི་ལོ་2022་ལོའི་པེ་ཅིང་གི་ཨོ་ལིམ་པིག་རྩེད་འགྲན་འཚོགས་འཆར་ལ་འགོག་རྒོལ་གྱི་འབོད་སྐུལ་གནང་བ་དང་། བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་160་ལྷག་གིས་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུའི་ཐག་གཅོད་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་གཏུག་རབ་དང་རིམ་པ་སྤེལ་ཡོད་ཀྱང་། ཨོ་ལིམ་པིག་རྩེད་འགྲན་ཚོགས་པའི་ངོས་ནས་ཐག་གཅོད་དེ་ཕྱིར་འཐེན་མ་གནང་བར་བརྟེན། བསྟན་འཛིན་པ་སངས་ལགས་ཀྱིས་བོད་མི་ཚོའི་ངོས་ནས་མུ་མཐུད་ལས་འགུལ་སྤེལ་དགོས་པའི་སྐོར་ལ། ཨ་ནི་རྒྱ་ནག་གིས་ད་ལྟ་ཁོང་ཚོ་གིས་ང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་དེ་ཚང་མ་ལ་མ་བརྩི་བྱེད་ཀྱི་མ་བརྩི་དེ་ཚང་མ་ཧ་གོ་གི་རེད། ད་ཡུ་གུར་ལ་ཇེ་ནོ་སའིཌ་བྱུང་ཡ་དེ་ཚང་མ་མི་ཚང་མ་ཧ་གོ་གི་རེད། དེ་ཁོང་ཚོ་གིས་ཨོ་ལིམ་པིག་རྩེད་དུས་ཁོང་ཚོ་གིས་འདི་ནི་སྐད་ཆ་འདི་མི་འདི་མ་སྦས་བྱས་ཁོ་རང་ཚོ་ལུང་པ་དེ་ཧང་སང་ཡ་ཡག་པོ་ཡོད་ལབ་ནས་ཅིག་ཡ་སྟོན་ཡ་ཅོ། དེ་འདྲའི་སྟོན་ཡ་གི་ད་ཁོང་ཚོ་ལ་གོ་སྐབས་ཆེན་པོ་ཞིག་རེད་བསམ་གྱི་འདུག་ད། ད་དེ་འདྲའི་སྟོན་ཡ་གོ་སྐབས་དེ་འདུག་ང་ཚོ་དེ་འདྲའི་ངོ་རྒོལ་རྒྱག་བྱེད་དུས་སྐབས་མི་ཚང་མ་ལ་རྒྱ་ནག་དེ་དེ་འདྲའི་མ་རེད་ལབ་ཡ་ཅོ། རྒྱ་ནག་གི་ལུང་ད་གདོང་པ་དངོས་གནས་དེ་ང་ཚོ་གིས་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ལ། གཞན་ཡང་ཁོང་གིས་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་མུ་མཐུད་ཕྱི་ལོ་2022་ལོའི་པེ་ཅིང་ལ་འཚོགས་རྒྱུའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་དམིགས་ནས་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་འཆར་ཡོད་ཀྱང་། ད་ལྟའི་ཆར་ལས་འགུལ་དེ་དག་གི་སྐོར་ཕྱིར་བསྒྲགས་གནང་རྒྱུ་མེད་པ་གསུངས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།